ད་ཁ་སང་སོ་ཐར་གྱི་སྡོམ་རྒྱུན་སྟོད་འདུལ་དང་སྨད་འདུལ་གཉིས་བརྗོད་པའི་ཚུལ་ཤེས་ཟིན་པ་རེད། ད་བརྗོད་པ་གཞན་སྡོམ་རྒྱུན་དེ་མཁན་བརྒྱུད་དེ། པཎ་ཆེན་མཁན་བརྒྱུད་ཟེར་ན་འདྲ་མི་འདུག་པཎ་ཆེན་ཤཱཀྱ་ཤྲཱི་བྷ་དྲ་གི་སྡོམ་རྒྱུན་བརྗོད་སྲོལ་དེ་ཆགས་བསྡད་ཡོད་རེད། ད་དེ་སྡོམ་རྒྱུན་དེ་རྩ་བའི་ཆ་ནས་སྟོད་འདུལ་དང་སྨད་འདུལ། པཎ་ཆེན་གྱི་སྡོམ་རྒྱུན་གང་ག་ལོག་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་སྡེ་པ་སྡོམ་རྒྱུན་ལས་མ་འདས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེར་སྐབས་སུ་བབ་པར་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ནས་བརྒྱུད་པའི་གི་སྡོམ་རྒྱུན་དེ་ག་འདྲ་ཡིན་མིན་དང་། སྡོམ་རྒྱུན་དེ་ཇི་ལྟར་བརྒྱུད་པའི་གི་ཚུལ། ད་རགས་ཙམ་ཅིག་བཤད་པ་ཡིན་ན། དང་པོ་ད་ཁ་ཆེ་པཎ་ཆེན་ཟེར་དེ་ང་ཚོ་ངོ་ཤེས་དགོས་ཡ་ཅིག་ག་པར་འཁྲུངས་ཡོད་མེད། ཁོང་གི་སྐུ་ཚེ་ནང་ལོགས་ལ་གྱི་ལོ་རྒྱུས་དེ་རགས་བསྡུས་ཙམ་ཅིག་ཤེས་དགོས་ཡ་དེ་ཧ་ཅང་གལ་གནད་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ཟེར་དེ་ད་ཁོང་འཁྲུངས་ས་འདྲ་མ་སོང་ན་དེ། རྒྱ་གར་ཡབ་ཚངས་པའི་དེ་ནས་ཆེན་པོ་ས་མ་ཛ་ཡ་བའི་སྲས་སུ་དེ་ནས་རབ་བྱུང་གཉིས་པའི་གི་མེ་ལུག་1127ལོར་ཀ་ཤི་མིར་དུ་དུ་ཟེར་ནས་སྐུ་འཁྲུངས་པ་རེད། དེ་འདྲ་ཡིན་དུས་ད་དགུང་ལོ་10ནས་བཟུང་སྟེ་རིག་པའི་གི་གནས་ལྔ་ལ་སྦྱངས་པར་མཐར་ཕྱིན་པ་རེད་ཟེར་དུ་ཅི་ནས་གསུངས་པ་རེད་དེ། ད་དེ་གི་མཐར་ཕྱིན་ཡོད་མེད་དགུང་ལོ་10དེ་ཧ་ཅང་ཆུང་ཆུང་རེད་བ། རིག་པའི་གནས་དེ་ལྔ་ལ། ད་སྐྱེས་བུ་དམ་པ་གྱི་སྔར་གྱི་གི་གོང་མ་སྔོན་སོང་གི་བསམ་བློ་མྱོང་སྟོབས་ཆེན་པོ་དེ་འདྲ་ཅིག་སོང་མེད་ན་མི་ཤེས་མ་གཏོགས། ད་དགུང་ལོ་10གི་སྐབས་སུ་རིག་པའི་གནས་ལྔ་ལ་སྦྱངས་པར་མཐར་ཕྱིན་པ་མཛད་ཟེར་བ་དེ་ཅིག་འཇིག་རྟེན་ཕལ་བ་གི་བསམ་བློ་ཅིག་གཏོང་པ་ཡིན་ན་ཅིག་བློ་ཡུལ་དུ་མི་ཆེས་པ་ལྟ་བུ་ཅིག་ཆགས་ཡོད་རེད་བ། གང་ལྟར་དགུང་ལོ་10གི་སྐབས་སུ་རིག་པའི་གནས་ལྔ་ལ་སྦྱངས་པ་མཐར་ཕྱིན་པ་མཛད་རེད་ཟེར་དུ་ཟེར་ནས་ལོ་རྒྱུས་ནང་འཁོད་དེ་ཡོད་རེད། དེ་ནས་དགུང་ལོ་23པ་ལ་ད་རབ་ཏུ་བྱུང་བ་རེད། དགུང་ལོ་23ལ་རབ་ཏུ་བྱུང་ནས། ད་ཁོང་གི་ཐུགས་བསམ་བྱེད་ས་གི་ས་ཆར་ཟེར་དགོས་རེད་བ། རྒྱ་གར་ཤར་ཕྱོགས་སུ་ཕེབས་ནས་ཚད་མ་དང་གསང་སྔགས་ཀྱི་ཆོས་ལ་སློབ་གཉེར་མཛད་ནས། ད་གང་ལྟར་པཎ་གྲུབ་ཆེན་པོ་དུ་ཟེར་ནས་ཆགས་པ་རེད། རྒྱ་གར་ཡུལ་དབུས་ཀྱི་གི་ནཱ་ལེནྡྲ་མཁན་ཐོག་ད་མཇུག་མ་འདྲ་དེ་ཁོང་ཆགས་བསྡད་ཡོད་རེད་ཟེར་དེ་འདྲ་ཅིག་ཞིག་བསྡད་ཀྱི་འདུག་ལོ་རྒྱུས་དེ་གི་ནང་ན། སྐབས་དེ་དེ་ཁ་ཆེ་དམག་གི་དེ་ནས་དགེ་འདུན་གཏོར་བཤིག་གཏོང་བྱུང་དུས་དེ་ལ་ད་ཁོང་བསྡད་མ་ཐུབ་པ་བྱས་ནས། བོད་ཀྱི་གི་ང་ཚོ་གྲོ་མོ་ས་ཆ་ཟེར། གྲོ་མོ་ལུང་པ་གི་དེ་ནས་ས་ཆ་དང་ཐག་ཉེ་ས་གི་དེ་ནས་བན་དྲི་ཡ་ཚོང་འདུས་ཟེར་གྱི་ཚོང་པ་ལྟེ་གནས་ཅིག་ཡིན་པ་འདྲ། ད་དུ་བ་ལ་མ་བྲོས་བྱོལ་དུ་ཕེབས་པ་རེད། བྲོས་བྱོལ་དུ་ཕེབས་ཡོང་དུས་ད་དུ་བ་ལ་མ་ད་གང་ལྟར་བྲོས་ཡོང་བ་རེད། བན་དྲི་ཡ་ཚོང་འདུས་ཟེར། ད་ལོ་11ཚ་ཟིག་དུ་བ་ལ་བཞུགས་དུ་ཡ། སྐབས་དེ་དུས་ཁྲོ་ཕུ་ལོ་ཙཱ་བ་ང་ཚོ་བོད་ནས་ཟེར་གི་རེད་བ། ཁྲོ་ཕུ་ལོ་ཙཱ་བ་བྱམས་པ་དཔལ་གྱིས་རབ་བྱུང་གསུམ་པའི་གི་ཤིང་བྱི་ཟེར་གི་རེད་བ། 1204གི་ལོར་ལ་ནས་བོད་དུ་གདན་དྲངས་པ་རེད་ཡ། ད་བོད་དུ་གདན་དྲངས་མཁན་དེ་ཁྲོ་ཕུ་ལོ་ཙཱ་བ་རེད། སྤྱི་ལོ་དེ་ད་1204ལོ། བོད་གངས་ཅན་ལྗོངས་ལ་ཁ་ཆེ་པཎ་ཆེན་དེ་མར་གདན་དྲངས་པ་རེད། གདན་དྲངས་པའི་གི་དུས་ཚོད་དེ་ང་ཚོ་ངེས་དགོས་པ་དེ་ཧ་ཅང་དུས་ཚོད་དེ་ག་དུས་ཡིན་མིན་དེ་ཤེས་དགོས་པ་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་འདུག་བ། དེ་འདྲ་ཡིན་དུས་ད་ཁོང་བོད་ལ་ཡར་མར་གདན་དྲངས་ཡོང་དུས་དགུང་ལོ་78ལ་ཕེབས་བསྡད་པ་རེད། དེ་འདྲ་ཡིན་དུས་དེ་ལ་ད་དགུང་ལོ་ཆེན་པོ་འདྲ་ཅིག་རེད། དེ་འདྲ་ད་བོད་ལ་མར་བཙན་པོའི་གི་ལམ་བར་དུ་དེ་ནས་ཕག་རི་སོགས་ས་གནས་ཁག་ལ་ཕེབས་ནས་རེད་བ། ད་སེར་སྐྱ་མང་པོ་ཅིག་ལ་ད་དམ་པའི་ཆོས་ཅིག་ད་ཅིག་གསུང་བཤད་མང་པོ་གནང་བསྡད་པ་དང་། དེ་འདྲ་ཅིག་མཛད་བཞག་དེ་འདྲ་ཡིན་དུས། ཁོང་མ་ཅིག་ཕེབས་ས་གི་ས་ཆ་དེ་ཚོ་བརྒྱུད་རིམ་དེ་ཚོ་ཅིག་ག་འདྲ་ཅིག་རེད་ཟེར་བྱུང་དུས་བོད་ནང་ལོགས་ལ་ཟེར་བ། ད་བོད་ནང་ལ་ད་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ལོ་ག་ཚོད་བཞུགས་རེད་ཟེར་བྱུང་དུས་ལོ་10ཐམ་པ་བཞུགས་རེད་ཟེར་ཡོད་རེད། ལོ་10དེ་བཞུགས་བྱུང་དུས་ད་བཞུགས་ས་གི་ས་ཆ་ཟེར་ན་འདྲ་མི་འདུག་ཁོང་གི་ད་ཅིག་དམ་པའི་ཆོས་འཆད་ཉན་མཛད་ས་གི་ས་ཆ་དེ་ཚོ་ལ་བསམ་ཡས་ཟེར། བསམ་ཡས་དང་དེ་ནས་མཆིམས་ཕུ། རྭ་སྒྲེང་། ལྷོ་བྲག་གཉའ་ལ། ཐང་པོ་ཆེ་སོགས་ད་ཡུལ་ཁམས་མང་དུ་ཕེབས་ནས་བཤད་སྒྲུབ་ཀྱི་བསྟན་པ་རྒྱ་ཆེ་སྤེལ་བསྡད་པ། གང་ལྟར་མཚམས་མཐའ་ལ་དུ་ཟེར་ནས་སྤེལ་བསྡད་པ་ཆགས་བསྡད་བཞག་སྐབས་དེ་དུས་ད་དགེ་སློང་གི་སྡོམ་རྒྱུན་སྤེལ་ཡ་དང་ད་གང་ལྟར་སོ་སོ་ཐར་པའི་གི་སྡོམ་རྒྱུན་ དཔེ་ཡར་དྲངས་ནས་བསྡད་པ་འདྲ་ཅིག་ཡིན་པ་དང་། ད་ཁོང་ཡང་ཅིག་རྣལ་འབྱོར་པ་དེ་འདྲའི་ཅིག་རྣལ་མ་ཡིན་པ། རྣལ་འབྱོར་པ་ཚད་ལྡན་ཡིན་པ། ཅིག་ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་ནས་མང་ཚོགས་ཀྱི་ཡང་འཇིགས་བྱུང་དེ་དུས་ཅིག་ནས་མཐོང་ཡ་ཡོང་རྒྱུ་དེ་འདྲ་ཅིག་རེད་དེ་བཞག་ག་རེ་ཟེར་བྱུང་དེ། དད་ལྡན་གྱི་སྐྱེ་བོ་རྣམས་ཀྱིས་ད་ཅིག་དངོས་པོ་ཆེ་ཆུང་ག་འདྲ་ཅིག་ཕུལ་བ་ཡིན་ན་ཡང་། ཡང་ན་དགེ་འདུན་རྣམས་ཀྱི་འཚོ་བའི་གི་མཐུན་རྐྱེན་དང་། ཡང་ན་ཅིག་དཀོན་མཆོག་གི་རྟེན་བཞེངས་སའི་གི་མཐུན་རྐྱེན་དུ་སྦྱར་བ་མ་གཏོགས། སོ་སོ་གི་སྒེར་གྱི་གི་བླ་བྲང་ལྟ་བུའི་ཆེན་པོར་བརྒྱབ་ནས་བླ་བྲང་ནང་དེ་ནས་འཁོར་བུ་དང་བུ་མོ་དེ་ནས་གཡོག་པོ། དེ་མ་ཡིན་པ་ད་ཅིག་ཁྲག་འོག་ལ་སྡོད་མཁན་གྱི་རིགས་མང་པོ་ཅིག་ཡོད་རེད་བ། དེ་གའི་ཡར་བསྡུ་རུབ་མ་ཡིན་པ་བྱས་ནས་གང་ཡོད་པར་དེ་ཆུད་ཟོས་སུ་གཏོང་བདེ་བ་དང་། དེ་འདྲའི་ཅིག་མཛད་བདེ་བ་འདྲ་ཅིག་རེད་བཞག་དེ་འདྲ་ཡིན་ཏེ། གང་ལྟར་བོད་དུ་སངས་རྒྱས་ཀྱི་བསྟན་པ་རྒྱ་ཆེར་སྤེལ་བ་མཛད་ནས་ལོ་10་ཐམ་པ་བཞུགས་པ་རེད། དུས་ཕྱིས་ནས་ང་ཚོ་ལོ་རྒྱུས་ནང་འཁོད་བསྡད་པ་རེད་བཞག་རྩ་བའི་ཆ་ནས་དེ་ནས་སངས་རྒྱས་ཀྱི་བསྟན་པ་དར་སྤེལ་མཛད་པ་དེ་ལྟར་དགུང་ལོ་12་རིང་སྤེལ་ཡོད་རེད་ཟེར། དུས་ཕྱིས་ནས་གསུང་གི་འདུག་སྟེ། བོད་དུ་བཞུགས་རིང་དེ་ལ་ལོ་10་ཐམ་པ་ཡང་ས་ཁ་ཚིག་བཞག་སངས་རྒྱས་བསྟན་པ་དར་སྤེལ་མཛད་ཟེར་བྱུང་དེ་ཡང་བོད་ནས་ཡར་རྒྱ་གར་ལ་ཡར་ཕེབས་ནས། དེ་གའི་བར་དུ་ལ་ཡང་བརྩི་བདེ་བ་རེད་ཅིག་འདུག་གང་ལྟར་དགུང་ལོ་81་པ་རབ་བྱུང་བཞི་པའི་གི་དེ་ནས་ཤིང་བྱི་ལོ་ལ་ཟེར་བ། སྤྱི་ལོ་འདྲ་ཅིག་བསམ་བློ་ཅིག་བཏང་པ་ཡིན་ན་1214་ལོ་ལ། དེ་ནས་ཡར་རྒྱ་གར་ལ་ཟེར་ན་འདྲ་མི་འདུག་ད་གང་ལྟར་ཁོང་ཕ་ཡུལ་ཀ་ཤི་མིར་དུ་ད་ཚུར་ཕེབས་པ་རེད་བཞག་དེ་ནས། ད་དགུང་ལོ་99་པ། ལོ་99་པ། རབ་བྱུང་བཞི་པའི་གི་དེ་ནས་ཤིང་བྱ་ལོར། སྤྱི་ལོ་འདྲ་ཅིག་ལ་བསམ་བློ་བཏང་པ་ཡིན་ན་1225་ལོར། དེ་ནས་སྐུ་མྱ་ངན་ལས་འདས་པ། དེ་འདྲའི་ཅིག་ཆགས་བསྡད་བཞག་སྐུ་མྱ་ངན་ལས་འདས་ས་དེ་ཁོང་ཕ་ཡུལ་ལ་ཡང་ཡིན་པ་འདྲ། འདི་ནས་བོད་རང་ལ་རེད་མི་འདུག་དེ་འདྲ་ཡིན་ཏེ། གང་ལྟར་མཁར་ཆེན་པཎ་ཆེན་རྒྱ་གར་དུ་བཞུགས་པའི་གི་དུས་དེ་ལ་ཡང་དེ་ནས་ང་ཚོ་བོད་ནས་གི་དེ་ནས་རྩ་ལོ་ཙཱ་བ་ཆོས་ཀྱི་བཟང་པོ་ཟེར་འདྲ་བོ་དང་། ཕྱག་སྒྲ་དབྱངས་སོགས་ཀྱི་གི་དེ་ནས་མཁར་ཆེན་པཎ་ཆེན་གྱི་མདུན་ནས་ཡང་བསྙེན་པར་རྫོགས། དགེ་སློང་གི་སྡོམ་པ་དུས་ཕྱིས་ནས་ཞུས་གནང་བ་རེད་བཞག་དེ་འདྲ་ཡིན་ཏེ། གང་ལྟར་མཁར་ཆེན་པཎ་ཆེན་གྱི་ཚོགས་སྡེ་བཞི་ཟེར་དེ་འདྲ་ཡང་ཁོང་གི་བུ་ཆེན་བཞི་ལས་མར་ཆད་དེ་ཆོག་གི་དེ་འདྲ་ཡང་ཚོགས་པ་བཙུགས་པ་ལ་སོགས་པ་ཚོགས་སྡེ་བཞི་ཡོངས་སུ་གྲགས་པ་དེ་འདྲ་ཡང་མཛད་བཞག་ད་ཁོང་བོད་དུ་བཞུགས་རིང་ལ་གཙང་ཉང་སྟོད། ད་ལྟ་ཉང་སྟོད་ཀྱི་དེ་རྐྱེན་ཁོང་གི་གཙུག་ལག་ཁང་ནང་ལ་ས་སྐྱ་པཎ་ཆེན་བསྙེན་པར་རྫོགས་པ། དེ་འདྲ་ཅིག་ཁོང་གིས་མཛད་བཞག་ས་སྐྱ་པཎ་ཆེན་བསྙེན་པར་རྫོགས་པ། ཁྱད་པར་དུ་དེ་ནི་དཔལ་ཆེན་རྣམ་གཉིས་ཟེར། དཔལ་ཆེན་རྣམ་གཉིས་ཟེར་བྱུང་དེ་དེ་ལ་བྱང་ཆུབ་དཔལ་དང་རྡོ་རྗེ་དཔལ་ལ་ཟེར་དེ་གཉིས་རེད་བཞག་བྱང་ཆུབ་དཔལ་དང་རྡོ་རྗེ་དཔལ་ཟེར་བ་གཉིས་ལས་དེ་བྱང་ཆུབ་དཔལ་བའི་གི་སྡོམ་རྒྱུན་ནི་ཐམས་ཅད་མཁྱེན་པ་ཀརྨ་པ་ན་རིམ། ད་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་ཀམ་ཚང་ཚང་གི་སྡོམ་རྒྱུན་དེ་གཙོ་བོ་ཁོང་བརྒྱུད་ས་འདྲ་དེ་མཁར་ཆེན་པཎ་ཆེན་ཤཱཀྱ་ཤྲཱི་ལས་བརྒྱུད་བསྡད་པ་དུས་ཕྱིས་ནས་ཆགས་བསྡད་ཡོད་རེད། ད་རྡོ་རྗེ་དཔལ་བའི་གི་སྡོམ་རྒྱུན་དེ་བོད་གངས་ཅན་གྱི་ལྗོངས་ལ་ཧ་ཅང་གི་ཁྱབ་བརྡལ་ཆེ་ས་དེ་ངོར་ཆེན་ཀུན་དགའ་བཟང་པོ་ནས་བྱས་ཏེ་གང་ལྟར་ས་སྐྱ་གི་ཕྱོགས་ལ་ཧ་ཅང་གི་ཁྱབ་ཆེན་པོ་དུས་ཕྱིས་ནས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ་ཀ་ལུགས་པ་དང་ས་ལུགས་པ་རྣམས་ལ། ཀ་ལུགས་པ་དང་ས་ལུགས་པ་ཟེར་བྱུང་དེ། བཀའ་བརྒྱུད། ཀརྨ་ཀམ་ཚང་གི་ལུགས་དང་། དེ་ནས་ས་སྐྱ་པ་ལུགས་རྣམས་ལ་ད་ལྟ་གི་བར་དུ། དེ་ནས། ད་ལྟ་ནས་ཤཱཀྱ་པཎ་ཆེན་གྱི་དགེ་སློང་གི་སྡོམ་རྒྱུན་དེ་དར་ཞིང་། ཧ་ཅང་གི་ཅིག་འཕྲིན་ལས་ཁྱབ་བརྡལ་དུ་སོང་བསྡད་པ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། པཎ་ཆེན་རྩ་བའི་གི་ཆ་ནས་ད་པཎ་ཆེན་ཤཱཀྱ་ཤྲཱི་གི་ཅིག་བརྒྱུད་པ་གི་དེ་ནས་འདུལ་བའི་གི་སྡོམ་རྒྱུན་དེ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ནས་བྱས་ཏེ་མར་བརྒྱུད་སྟངས་ཚུལ་ཟེར་བྱུང་དེ་རིམ་པ་བཞིན་དུ། སངས་རྒྱས་ཤཱཀྱ་ཐུབ་པ་གིས་ཤཱ་རིའི་བུ་ལ་གནང་བསྡད་པ་དང་། ཤཱ་རིའི་བུ་གིས་སྲས་སྒྲ་གཅན་འཛིན་ལ་གནང་བསྡད་པ་དང་། སྲས་སྒྲ་གཅན་འཛིན་གྱིས་དེ་ནས་བྲམ་ཟེ་སྒྲ་གཅན་འཛིན་དང་། བྲམ་ཟེ་སྒྲ་གཅན་འཛིན་གྱིས་མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ཀྱིས་ཡོན་ཏན་བློ་གྲོས། དེ་ནས་རཏྣ་མི་ཏྲ་དེ་གིས་དེ་ལ་གནང་། ད་རཏྣ་མི་ཏྲ་གིས་དྷརྨ་པཱ་ལ་ནས་མར་ལ་རིམ་པ་བཞིན་དུ་བརྒྱུད། ད་ག་ནང་བཞིན་ད་མགུར་ན་མ་ཏི་ཟེར་འདྲ་བོ་དང་། ཆོས་ཀྱི་ཕྲེང་བ་ཟེར་འདྲ་བོ་དང་། ཞི་བ་འབྱུང་གནས་སྦས་པ་ཟེར་འདྲ་བོ་དང་། ད་ཞི་བ་འབྱུང་གནས་སྦས་པ་ནས་མར་བརྒྱུད་པ་དེ་ལ་མཁར་ཆེན་པཎ་ཆེན་ཤཱཀྱ་ཤྲཱི་བརྒྱུད་བསྡད་པ་དེ་འདྲ་ཅིག་ཆགས་བསྡད་བཞག་མཁར་ཆེན་པཎ་ཆེན་ཤཱཀྱ་ཤྲཱི་ལས་མར་བརྒྱུད་བྱུང་དེ་དེ་ལ་ད་དེ་བརྒྱུད་པ་གཙོ་བོ་དེ་ཟེར་དགོས་རེད་བ། དེ་གི་ཅིག་ཡོངས་སུ་གྲགས་བསྡད་འཇོག་མཁས་པ་ཟེར་དགོས་རེད་བ། དེ་གི་ཅིག་བརྒྱུད་པ་སྤེལ་ཐུབ་མཁན་དེ་འདྲའི་གི་སྐྱེས་བུ་དམ་པ་གི་མཚན་སྨོས་བསྡད་པ་འདྲ་ཅིག་རིམ་པ་བཞིན་དུ་མར་བརྒྱུད་ས། དེ་འདྲའི་ཅིག་ བྱུང་བསྡད་པ་རེད་ཤག་ད་ཡོངས་གྲགས་སུ་ཁ་ཆེ་པཎ་ཆེན་ནི་གཅོད་བདེ་མཆོག་གི་སྡོམ་རྒྱུན་གཙོ་བོ་སྤེལ་མཁན་དེ་རྡོ་རྗེ་དཔལ་དང་རྫོང་ཆེན་དཔལ་ཟེར་དཔལ་ཟེར་རྣམ་གཉིས་ཆོས་རྗེ་ས་པཎ་གསུམ་རེད་ཤག་དེ་འདྲ་རེད་ཤག་ད་ཤཱཀྱ་ཤྲཱི་ལ་གཅོད་བདེ་མཆོག་གི་སྡོམ་རྒྱུན་དེ་ད་གཙོ་བོ་དེ་བཀའ་བརྒྱུད་ཀརྨ་ཀམ་ཚང་དང་ད་ལྟ་ང་ཚོ་ས་སྐྱ་པའི་ལུགས་ལ་དར་རྒྱས་ཧ་ཅང་ཆེ་བསྡད་པ་དང་། དགེ་ལུགས་ཀྱི་ཕྱོགས་ནས་ཡང་བསམ་བློ་ཅིག་གཏོང་བསྡད་པ་ཡིན་ན། ག་འདྲ་ཅིག་ལབ་བསྡད་ཀྱི་འདུག་ཟེར་ཀྱང་དེ་ཡང་ཀརྨ་ད་ལྟ་པཎ་ཆེན་ཤཱཀྱ་ཤྲཱི་ནས་གཅོད་བདེ་མཆོག་གི་སྡོམ་རྒྱུན་དེ་ཡང་མང་པོ་ཅིག་ལབ་བསྡད་ཀྱི་ཡོད་རེད། དགེ་ལུགས་ནས་ཡང་ག་རེ་རེད་ཟེར་ཀྱང་དེ་དགེ་ལུགས་ནས་ད་རྒྱལ་དབང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་ཟེར་འདྲ་བོ་དང་། ད་དེ་སྔོན་ལ་འཇམ་མགོན་ཙོང་ཁ་པ་ཟེར་འདྲ་བོ་དང་། པཎ་ཆེན་བློ་བཟང་ཆོས་རྒྱན་ཟེར་འདྲ་བོ་དང་། ལྕང་སྐྱ་རིན་པོ་ཆེ་ཟེར་འདྲ་བོ་དང་། ད་པཎ་ཆེན་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་ངག་དབང་བརྩོན་འགྲུས་ཟེར་བ་འདྲ་བོ་དང་། དེ་ག་ནང་བཞིན་གྱི་ད་ཡོངས་འཛིན་ཕུར་ལྕོག་བྱམས་པ་རིན་པོ་ཆེ་དང་རྒྱལ་བ་ཐུབ་བསྟན་རྒྱ་མཚོ་ཁོང་རྣམ་པའི་གི་སྡོམ་རྒྱུན་ཡང་པཎ་ཆེན་ཤཱཀྱ་ཤྲཱི་ལས་མར་བརྒྱུད་འཇོག་གི་སྡོམ་རྒྱུན་དེ་མངའ་བསྡད་པ་འདྲ་ཅིག་དགེ་ལུགས་ཕྱོགས་ལ་ཡང་སྡོམ་རྒྱུན་དེ་མང་པོ་ཅིག་ཁྱབ་བརྡལ་སོང་བསྡད་པ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་གང་ལྟར་སྟོད་འདུལ་གྱི་སྡོམ་རྒྱུན་དང་སྨད་འདུལ་ནས་མཆེད་པའི་གི་སྡོམ་རྒྱུན་དང་པཎ་ཆེན་ཤཱཀྱ་ཤྲཱི་ལས་བརྒྱུད་པའི་གི་སྡོམ་རྒྱུན་གསུམ་པོ་གང་ག་ལོག་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་སྡེ་པའི་གི་སྡོམ་རྒྱུན་མ་གཏོགས་ནི་སྡོམ་རྒྱུན་གཞན་མ་རེད་གསུངས་པ་རེད། སྡོམ་རྒྱུན་གཞན་དེ་བོད་གངས་ཅན་གྱི་ལྗོངས་ལ་ད་ཕལ་ཆེར་སྡེ་པའི་གི་སྡོམ་རྒྱུན་ལ་སོགས་པ་དེ་བོད་གངས་ཅན་གྱི་ལྗོངས་ལ་སྤེལ་ཡོད་མ་རེད། དཔེར་ན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་གངས་ཅན་གྱི་ལྗོངས་ལ་ཕེབས་པ་རེད། ཁོང་ལྟ་བུའི་གི་འདུལ་འཛིན་དེ་ཧ་ཅང་གི་རྙེད་དཀའ་བ་ཅིག་ཆགས་བསྡད་པ་རེད། དེ་ཡིན་ན་ཡང་ང་ཚོ་བོད་དུ་འདུལ་བའི་གི་སྡོམ་རྒྱུན་དེ་གི་ཕལ་ཆེན་སྡེ་པའི་གི་སྡོམ་རྒྱུན་དེ་གིས་སྤེལ་ཡོད་མ་རེད། སྡོམ་རྒྱུན་གཞན་དག་གང་ལྟར་སྤེལ་མ་ཆོག་པ་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་བཀས་བཅད་པ་རེད་གསུངས་པ་རེད། གང་ལྟར་རྒྱལ་པོ་ཁྲི་སྲོང་ལྡེ་བཙན་ག་འདྲ་ཅིག་བཀས་བཅད་པ་རེད་ཟེར་བྱུང་དེ་སྔར་གྱི་བྱེ་བྲག་སྨྲ་བའི་ནང་ལོགས་ལ་སྡེ་པ་14་གྱེས་པ་ལ་སོགས་པ་དེ་འདྲ་ཞིག་ཅིག་སྣང་ཕྲན་དང་། སྣང་ཕྲན་གྱི་མང་ཉུང་དང་། གང་ལྟར་སོ་སོ་གི་ད་ཅིག་སྡེ་པ་སོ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 ་གི་བཞེད་ཚུལ་མང་པོ་ཅིག་བྱུང་བ་ལ་རྩོད་རྙོག་དགོངས་ནས་ད་དེ་གའི་རྩོད་རྙོག་དེ་བོད་གངས་ཅན་གྱི་ལྗོངས་ལ་སླེབས་ཀྱི་ཡོང་ན་ཡག་པོ་ཡོད་ས་མ་རེད། དེ་ལས་སྡོམ་རྒྱུན་གཅིག་རང་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡོམ་རྒྱུན་གཅིག་རང་དར་བ་ཡིན་ན་གཙང་མ་རང་ཆགས་ས་རེད་དགོངས་ནས། སྡོམ་རྒྱུན་གཞན་སྤེལ་བ་དེ་བཀག་འགོག་མཛད་པ་རེད། འདུག་སེ་བྱས་ནས་བཀས་བཅད་པ་རེད་ཟེར། རྒྱལ་པོ་རང་གིས་རྒྱལ་པོ་ཁྲི་སྲོང་ལྡེ་བཙན་རང་གིས་བཀས་བཅད་པ་རེད། འདུག་སེ་བྱས་ནས་གསུངས་པ་རེད། དེ་འདྲའི་གི་བཀས་བཅད་པའི་གི་འོག་ནས་ཇོ་བོ་རྗེ་བོད་གངས་ཅན་ལྗོངས་དུ་ཕེབས་པའི་སྐབས་ལ་ཁོང་སྤྱིར་བཏང་ཕལ་ཆེན་སྡེ་པའི་བྱེ་བྲག་སྨྲ་བའི་མཁན་པོ་དྷརྨ་པཱ་ལ་རཀྵི་ཏ་ལས་བརྒྱུད་པའི་གི་དེ་ནས་སྡོམ་རྒྱུན་དེ་མངའ་བསྡད་ཡོད་རེད་དེ། བོད་གངས་ཅན་གྱི་ལྗོངས་ལ་དེ་ནས་ཕལ་ཆེན་སྡེ་པའི་གི་དེ་ནས་དགེ་སློང་གི་སྡོམ་རྒྱུན་དེ་སྤེལ་ཡོད་མ་རེད། དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ལ་ང་ཚོ་ཀྱི་སྟོད་འདུལ་དང་སྨད་འདུལ་དང་པཎ་ཆེན་གྱི་སྡོམ་རྒྱུན་གསུམ་པོ་གང་ག་ལོག་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་གི་སྡོམ་རྒྱུན་དགེ་སློང་གི་སྡེ་གི་སྡོམ་རྒྱུན་རང་མ་གཏོགས་སྡོམ་རྒྱུན་གཞན་མ་ཡིན་པར། གཞན་དང་མ་འདྲེས་པར། སྡོམ་རྒྱུན་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡོམ་རྒྱུན་གཙང་མ་གཙང་རྐྱང་ཆགས་བསྡད་པ། དེ་འདྲའི་གནས་སྟངས་ཅིག་ཡོང་བསྡད་པ་དེ་ང་ཚོ་རྒྱལ་པོ་བཀས་བཅད་ཀྱི་འོག་ནས་བྱུང་བསྡད་པ་གནས་སྟངས་འདུག་སེ་བྱས་ནས་ཆགས་བསྡད་པ་རེད།